ཁེ་ད་ང་ཚོ་འགྲོ་བསྡད་ཡོད་རེད། ཐེ་རེ་པི། སྨན་ཁང་དེ་རེད། ཐེ་རེ་པི་ལ་འགྲོ་བསྡད་ཡོད། ད་པཱ་ལགས་ཡ་གྲོད་ཁོག་བཤལ་འདུག་ཡ། ཏུ་རི་བཏང་གི་འདུག་ཡ། ཨ་ནི་བཙོག་པ་ཤོར་རེད་ཟེར་ད་ལྟ། ནང་ལོགས་ལ་དེ་ཧ་གིས་གར་ཤོར་རེད། ཁབ་རྒྱག་འདུག ये कौन दर्द का है ना? नस से। དེ་ད་ཤོག་པ་ཞིག་བཟོ་འཁྲུག་པ་རེད་ད་ལྟ་ཡ། ཨ་ནི་ང་དེ་ལ་ཉལ་ཡོད་ཡ་དེ་ས་དེ་ག་ལ་ད་ལྟ་ཉལ་ས་ད་ལྟ་ར་ཉལ་ས་སེ་ཡིན་པ། ཆུ་ཚོད་དང་པོ་བར་དུ་དེ་ལ་དེ་རེད་ཡ། ཨ་ནི་དེ་ནེག་སི་ང་ཆུ་དང་པོ་ལ་ཡར་ལངས་དེ་ལ་དེ་ཉལ་དེ་ད་ལྟ་ཡར་ལངས་ཡིན་པ། ད་ལྟ་དེ་ནད་པ་སྙིང་རྗེ་དེ། ངས་ཆེ་པཱ་ལགས་དེ་ངས་དེ་རེད། ཨ་ནི་ག་རེ་ག་རེ་ལ་དེ་དེ་སེར་པོ་ཅིག་དང་དེ་གཅིན་པ་ནང་ལོགས་ལ་ཨིན་ཕེག་ཤན་གཅིན་པ་ནང་ལོགས་ས་ས་བྱུང་དེ་ན་ཨིན་ཕེག་ཤན་དྲག་ཡ། ཕལ་ཆེར་དེ་ཟུག་བྱ་ཡ་དེ་པཱ་ལགས་ཅིག་ངས་དེ་དང་། ནི་ཞོགས་པ་འདི་རེད་ད། ད་ཡར་ལངས་སོ་གདོང་པ་བཀྲུ། ཅ་ལག་དེ་ཚོ་ཕར་བཞག་ར། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། སྤྲུལ་པའི་རྡོ་རྗེ་ཅེ་ནལ་ལ། ཨོ་ད་དེ་རིང་ཉིན་དྲུག་པ་ཆགས་བསྡད་ཡོད་རེད་ཡ། ཉིན་དྲུག་པ། ད་ལྟ་ང་པཱ་ལགས་འགྲམ་ལ་འགྲོ་ནས་ནི། ཨོ་པཱ་ལགས་ལ་ད་ལྟ་སྨན་རྒྱག་ཡ་དང་ཚང་མ་ཞོགས་པ་ཚང་མ་བྱས་ཚར། ད་ང་ཚུར་སླེབས་དེ་ལ། ཉལ་ས་སྟབས་བདེ་རྒྱག་ར་དེ་ག་དེ་ན་བླུགས་ཡ། ད་ང་སོ་གདོང་པ་བཀྲུས་ཚར་ཡིན། ཨ་ནི་དེ་རིང་ག་ལ་ཡོད་ལབ་ན། ཨ་ནི་དེ་རིང་སྨན་ཁང་ནང་གི་ད་ཌེ་ལི་རུ་ཊིན་བྱེད་ར། ད་སྨན་ཁང་ནང་གི་དེ་རིང་ཉི་མ་གི་ཉི་མ་དེ་ག་འདྲ་འགྲོ་གི་མེད་ཡ། ཉི་མ་དེ་ག་འདྲ་སི་པེན་བྱེད་ཡོད་མེད་ཚང་མ་ཁྱེད་རྣམ་པ་ཚོ་ལ་སྟོན་དགོས་ཡ། ཨ་ནི་པཱ་ལགས་སྨན་ག་འདྲ་ཟ་ཡོད་མེད། པཱ་ལགས་ལ་སྨན་བཅོས་ག་འདྲ་བྱེད་ཡོད་མེད་ཡ། འོ་འདི་ཚང་མ་ཁྱེད་རྣམ་པ་སྟོན་དགོས། ཨབ་ཌེཊ་བྱེད་དགོས་ཡ། ཨོ་ཁེ། ནི་ཏིང་གི་ཏིང་གི་བྱེད་དགོས། ཚང་མ་ཚེ་རིང་། ཨ་ནི་པཱ་ལགས་ཁ་སང་ནས་ཏིས་ཕྲ་བ་ཆགས་ཤག་ཡ་དེ་རིང་ཡ། ཨ་ནི་ག་དུས་སྨན་ཁང་ནས་བཏང་གི་མེད་དེ་ཧ་གོ་མ་སོང་ཡ། ད་ལྟ་ཨ་ནི་ཁ་ལོ་ད་དཀོན་མཆོག་ལ་ཡ་མགྱོགས་པོ་མགྱོགས་པོ་ནང་ལ་ལོག་ཡ་ཡོང་ཡ་གི་སྨོན་ལམ་ཡོད་ར། ཚང་མ་གི་སྨོན་ལམ་རྒྱག་ཤེས་རོགས་བྱེད། ཚེ་རིང་། ཨ་ནི་གཞན་པ་ག་ལབ་དགོས་བསམ་ན་ཡང་། ཨ་ནི་ད་ང་རང་པཱ་ལགས་འདི་ཡོད་ཡ་ར། ང་རང་སོ་དེ་ཡི་བསམ་གྱི་འདུག་ཡ། དེ་བྱས་ནས་ཨ་ནི་སྐྱིད་པོ་འདུག་ཡ། ཡོད་དེ་ར། ད་པཱ་ལགས་ཟུག་རྒྱག་ར་ནི་དཔེ་སེམས་པ་སྐྱིད་པོ་འདུག་ཡ། གཞན་པ་ཡོད་ཡ་ར་ལ་དཔེ་སྐྱིད་པོ་འདུག་ཡ། པཱ་ལགས་ཡིན་དུས་སྨན་ཁང་ནང་དུས་ཚོད་སྐྱེལ་སྐྱིད་པོ་དཔེ་འདུག་ཨ་ནི་ཟུག་རྒྱག་ར་ནི་དཔེ་སེམས་པ་སྐྱིད་པོ་མེད་པ་ཆགས་ཀྱི་འདུག་ཡ། ཨ་ནི་པཱ་ལགས་ལ་སྡུག་རུས་རྒྱག་སྡུག་རུས་རྒྱག་ལབ་ཡ། ཨ་ནི་ད་ལྟ་ཟུག་ཏིས་འཇམ་ཤག་ཡ། འདི་སའིཌ་ལ་ད་ལྟ་ཟུག་ཡང་རྒྱག་བསྡད་འདུག་ལབ་ཟེར་ཡ། འདི་སའིཌ་གཞན་པ་ཁ་སང་འདི་རྒྱབ་དང་མདུན་བར་ཟུག་རྒྱག་ཡོད། ད་འདི་སའིཌ་འདི་ལ་ཟུག་རྒྱག་ཡོད་ལབ་ཟེར་ཡ། ཨ་ནི་སྨན་པ་གི་ལབ་པ་ལ་ག་ལབ་ལབ་ན། ད་ལྟ་ཨིན་ཕེག་ཤན་ཏིས་ཅིག་ལྷག་ཡོད་རུང་འདི་ཟེར་ནས་ནི་འདི་ཟུག་རྒྱག་བསྡད་ཡོད་ལབ་ཟེར་ནི་མགྱོགས་པོ་དྲག་འགྲོ་གི་རེད་ལབ་ཟེར་ཡ། ཨེ་འགྲོ་ལབ་སོང་ཡ། ཡང་ཏིང་གི་ཏིང་གི་བྱེད་དགོས། ཚང་མ་ཚེ་རིང་། ཨོ་ཁེ། རྣམ་པ་ལྷན་རྒྱས། ད་སྨན་ཁང་གི་ཡ་ཁོར་ཡུག་འདི་འདྲ་ཅིག་འདུག་ཡ། ཁོར་ཡུག་དཔེ་སྐྱིད་པོ་འདུག་ཡ། ད་ང་ཏིས་ཝོག་ཅིག་འགྲོ་བསམ་ས། པཱ་ལགས་ད་ལྟ་ཅོ་ཅོ་གི་ལྟ་བསྡད་ཡོད་རེད་ཡ། དེ་བྱས་ནས་ཞོགས་པ་ར་ཏིས་ཨེག་སར་སའིཛ་དང་ཝོག་བྱེད་དགོས་བསམ་ས་ཡ། འདི་སྨན་ཁང་ཁོར་ཡུག་དཔེ་སྐྱིད་པོ་འདུག་འདི་ལ་འདི་མཐོང་སོང་ཡ། འདི་བྱེད་ཡ་ང་ཚོ། འདི་རྐང་གཉིས་གསུམ་བྱེད་དགོས་ར། འདི་ཡ་ཚར་གཅིག་གཉིས་བྱེད་དགོས་ར། ཨོ་ཁེ། འདི་ཡ་རྐང་ལྔ་བྱེད་ཐུབ་ཟེར་ཡ། ད་སང་ཉིན་རྐང་དྲུག་བྱེད་ཐུབ་པ་བྱས་ན་ཉི་མ་ཉི་མ་སྤར་ཡིན་པ། ཨོ་ཁེ། ད་འདི་སྨན་ཁང་དཔེ་སྐྱིད་པོ་འདུག་ཁོར་ཡུག་ཡ། ཨོ་ཁེ། འདི་པཱ་ལགས་ངས་འདི་སྐྱིད་པོ་བྱས་ནས་འདི། ནད་པ་དང་ཚོ། ཞོགས་པ་ཆུ་ཚོད་7་ཕྱེད་ཀ་གི་རེད་ད་འདི། འདི་རུ་སོ། ཨེ་ར། ཆོག་མཐོང་གི་དེ། དུང་པ་དེ་མཐོང་གི་རེད་མ་གཏོགས་ང་མཐོང་གི་མི་འདུག་ལག་པ་ལག་པ། ལག་པ་མཐོང་གི་འདུག་སོ་འགྲོ་དེ་རེད་ད་ལ། ཁེ་ད་ང་ག་འགྲོ་དེ་ན་ཀེན་ཊིན་ལ་འགྲོ་དེ་ཡ། ཀེན་ཊིན། ཞོགས་པ་ཞོགས་ཇ་ལ་མ་ཁ་ཟ་ནི་ཨ་ཡ། ཞོགས་ཇ་ཀུ་ཤུ་རྐང་གཅིག་ཟ་ཡིན་པ། ང་དེ་ལ་ཀོ་ཧྥི་ཅིག་འཐུང་ག་ལེན་ཡིན་པ། ཀོ་ཧྥི་ཅི་ནི་མེད་རྒྱུ་ཡ། འདི་ཀེན་ཊིན་རེད། འདི་ལ་ག་རེ་ཡག་པོ་ལབ་ན་ཉིན་གུང་ཁ་ལག་དཔེ་ཞིམ་པོ་འདུག་ར། སྒོར་མོ་80་རེད་ཤག་ཨ་ནི་ཁ་ལག་དཔེ་ཡག་པོ་འདུག་ཡ། ད་ནང་ང་ཀོ་ཧྥི་ཅིག་འཐུང་ཡ་ཡིན་ནི། ཉིན་གུང་ཁ་ལག་བཏང་གི་ར། ཉིན་གུང་ཁ་ལག་ཁྱོད་ཚོར་སྟེར་དགོས་ག་འདྲ་མེད་ཡ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ད་ཀོ་ཧྥི་ཞིག་བཏུང་དགོས་ར། ཀོ་ཧྥི་ཤུ་གར་མེད་རྒྱུ་བྱས། ཨ་ནི་ཀོ་ཧྥི་བཏུང་ར་ཨ་ནི་ཉི་མ་ཉིན་གང་ཨེག་ཊིབ་ཆགས་ཡོད་ད་ཉོབ་ཏོ་མེད་ཡ་ཆགས་ཡོད་དེ་གཞན་པ་ཉི་མ་ཉིན་གང་ཡ་ལས་ཀ་མང་པོ་ཡོད་ར་དེ་ཐང་ཆད་དེ་ཡ། ཨ་ནི་ཀོ་ཧྥི་བཏུང་ད་ནི་དེ་ཆགས་ཡོད་དེ་ཁ་རོ་ཨེག་ཊིབ་ཆགས་ཡོད་དེ་ཡ། ཨ་ནི་ཀོ་ཧྥི་གོང་ཆུང་ཆུང་བེ་རེ་བྱས་ཡོད་དེ་ཡ། སྒོར་མོ་25། གཞན་པ་ག་བ་ལ་འགྲོ་ན་ད་དེང་སང་གོང་ཆེན་པོ་ར་ཚང་མ། ཨ་ནི་ཉིན་གུང་ཁ་ལག་དཔེ་ཡག་པོ་དེ་ཉིན་གུང་ཁ་ལག་དགོང་དག་ཁ་ལག་སྒོར་མོ་80་ལ། ཨ་མ། ཨིན་དེ་ལ་སྟོན་དགོས་ཡག་གི་ན། ཅི་མ། བོད་པའི་ཁ་ན་ལེན་ན་ཀེན་ཊིན་ནང་ལ་ཁ་ལག་ཟ་ཡག་ཁེ་དེ་ཀོ་ཧྥི་ལས་སུ་ཡ། ཀོ་ཧྥི་སྒོར་མོ་25་རེད་ད་ཁྱོད་ཨང་། ཉི་མ་ཉིན་གང་སྨན་ཁང་ལ་བསྡད་དེ་ར་དེ་མ་འཐུང་ན་ཨེག་ཊིབ་ཆགས་མི་འདུག་ཡ། དེ་བྱས་ནས། ཡ་ཡ་ཚང་མ་མཉམ་དུ་འཐུང་བ་ར། ད་པཱ་ལགས་ཡ་གྲོད་ཁོག་བཤལ་གི་འདུག་ཡ། ཏུ་རི་བཏང་གི་འདུག་ཡ། ཨ་ནི་བཙོག་པ་ཤོར་རེད་ཟེར་ད་ལྟ། ནང་ལོགས་ལ་དེ་ཧ་གིས་གར་ཤོར་རེད། ལེ། ཨ་བ། བཙོག་པ་ཤོར་ཟེར། པར་ལ་ས། ད་དེ་བརྗེ་པོ་ལོག་ཡ་མ་ད་ལྟ། ཨ་ནི་ནང་ལོགས་ལ་བཙོག་པ་ཤོར་ཟེར་ད་ལ་ས། དྲི་མ་བི་ཁ་ཟེར། ཕ་ཁ་ལོ་ལ་ས་ལ། ཕ་ཁ་ལོ། ཨོ་ཀེ། ད་དེ་མ་སྟོན་དགོས་ར་ཁྱེད་རྣམ་པ་ཚོ་ཡ། ཧ་གིས་བརྗེ་པོ་ལོག་ཡ་ཡིན། ཁྱེད་ད་དེ་གར་དེ་ཡོད་ར། འདི་ང་ཚོ་སི་ཊབ། ད་ཌའི་པར་ག་དེ་ཡོད་རེད། ཨ་ཅེ་ན་ནུ་བཙོག་པ་ནང་ཕྱི་ལོགས་བཏང་ཐུབ་ཡོད་མ་ར། ཐིག་གེ། ཨོ་ཁེ། ད་པཱ་ལགས་འདི་གར་ས་ཡིན་པ། ཨ་ནི་ཌའི་པར་གར་ས་ཡིན། ཡ་ཨོ་འདི་ཡ་ཚུ་ཁ་ལོ། འདི་སའིཌ་ལ་ན་ཡི་དུ་ལ་ཡིན་པ། ཨོ་ཁེ། ད་འདི་ཡོད་ཚེ། ཅིག་ད་པ། ནི་ན་ཡི་ད། འདི་སའིཌ་ལ་ད་འདི་བི་ན་འདི་འདུག་ལ་ཟེར། འདི་ལ་ར། འདི་སའིཌ་འདི་ཞོ་ཇ་ལས་ཟེར་ཡ། འདི་ངེད་ལ་ཁ་ལག་ཁ་ཁུ་ས་སྟོན་མ་ད། གུ་ལུ་ཀོ་སི་གཅིག་པུ་ག་རུ་ད་དེ་རིང་ནས་ཕྱིན་ནས་ཁ་ལག་ཡ་སྤྲད་ཡོད་རེད། འདི་ཞོ་ཇ་འོ་མ་ཅིག་འདུག་ར། འདི་ན་སབ་ཇི་ཅིག་འདུག་ནི། ནང་ལོགས་ལ་ག་རེ་ཡོད་ན་ཧང་། ཨོ་ནང་ལོགས་ལ་བག་ལེབ་འདུག་ད་ལྟ་འདི་ཅི་ལ་ཟ་ཡིན་པ། འདི་དེ་རིང་ཉི་མ་དྲུག་པ་རེད་ད། བྷི་རེག་ཕ་སི་དེ་རིང་ཟ་ཡོད་རེད། འདི་ཉི་མ་ལྔ་ལ་ཁོ་རང་ཁ་ལག་ཡོད་མ་རེད། སུབ་འགྲོ་ཏིས་དང་ཇུས་ཏིས་མ་བཏུང་ཐུབ་མ་ལི་ཀུལ་ཊེབ་འགྲོ་མ་བཏུང་ཐུབ་ཡོད་མ་རེད། ये कब गए थे? ये कौन दर्द का है ना? नर्स जी। འདི་ཟུག་གཅག་ཟུག་གཅག་རྒྱག་དེ་ཤ། འདི་ལ་ཁ་ལག་སྤྲད་དེ་ཡོད། ཟུག་གཅག་ཟེར་ལ་ཤ། ཁ་ལག་ཟ་དེ་ཡོད། འདི་འོ་མ། ཁྱེད་ད་ང་ཚོ་འགྲོ་དེ་ཡོད་དེ། ཐེ་རེ་པི། སྨན་ཁང་དེར་དེ། ཐེ་རེ་པི་ལ་འགྲོ་དེ་ཡོད། རྒྱབ་ལོགས་ལ་བེག་བཙུགས་དེ་ཡོད་ད། རུ་པ་ཐེ་རེ་པི་ལ་ཡོད་ད། འོ་འདི་ལ་འགྲོ་དེ་ཡོད། སྨན་ཁང་། རྨོ་མོ། ད་ང་ཚོ་དེ་ལ་སླེབས་ཐེ་རེ་པི་ལ་ཡོད་ད། ད་འདི་ག་རེ་རེད། འདི་ལ་ག་རེ་རེད། འདི་ལ་ག་རེ་རེད། ཁྱེད་ད་འདི་གར་ས་ནས། འདི་གར་ས་ཡ་ནས། ཨ་ནི་འདི་གི་ཡག་པོ་ཕན་གི་འདུག་ཡ། ཐེ་རེ་པི་འགྲོ་ལ་ས་དེ། འགྲོ་ཡ། འདི་ལ་ཡོད་རེད་ཐེ་རེ་པི། འོ་འདི་ཡག་པོ་ཕན་གི་འདུག་འདི་སའིཌ་ལ་ད་སུ་གི་ལ་ས་འོ་འདི་སའིཌ་ལ་ག་རེ་ཡོད་རེད། ཁྱེད་དེ་ཁ་ལག་ཉིན་གུང་ཁ་ལག་ཀྲོ་ཀིང་ཏོག་འདུག་ལ་སྒོར་མོ་80། ཨ་ནི་སྟོན་དགོས་ཡ། ཀེན་ཊིན་ལ་མར་འགྲོ་ཡ་རེད་ཡ། ཀེན་ཊིན་ལ་འགྲོ། ལེབ་སའིཌ། འདི། ཡ་ཨ་ནི་ཁ་ལག་ས། ཨང་འདི་དེ་ཡོད་རེད་ཡ། སྒོར་མོ་80་དང་སྒོར་མོ་80། ཁ་ལག་སྟོན་དགོས་ཡ་ཁྱེད་རྣམས། ཁ་ལག་འདི་དུས་ཡ་སྦྲང་རྩི། འབྲས། རྒྱ་ཤོ། ཨ་ནི་ཆོ་ལེ། ཨ་ནི་སུ་མི་འདུག་ཨ་ནི་པུ་རི་མི་འདུག་ར། གྲམ་པ་ཅིག་བཞག་ཁ་ལག་དཔེ་ཡག་པོ་འདུག་ཡ། སྒོར་མོ་80་རེད། ཨོ་ཁེ་ད་དེ། མི་འགྲོ་ས་ན་ག་རེ། གདོང་པ་འགེངས་མ་ནི། བྷི་རེག་བཀག་ཡིན་ཏེ། བྷི་རེག་བཀག་མི་འདུག Let's go. བཀག་མི་འདུག་འགྲོ་དེ་རེད། གོམ་པ་གིན་ཏིས་འགྲོ་ཐུབ་འདུག་ཨིན་གོང་། པ་ལ་ཡར་མར་འཆམ་འཆམ་ཁྲིད་དེ་རེད་ལ། དགོང་དག་ཁ་ལག་དགོང་དག་ཁ་ལག་ཟ་དེ་རེད་ད། དགོང་དག་ཁ་ལག་ཟ་དེ་རེད། ད་བ་ལེ། དཱལ་སབ་ཇི་བ་ལེ། ཨོ་ཁེ། ད་དགོང་དག་ཁ་ལག་འདི་རེད་ཡ། ངས་གྲང་ཟས་བྱས་བ་ལེ་འབྲས་ཏིས་བྱས་ས་ཡིན་པ། འདི་ར་ཇ་མ་སབ་ཇི། ཨོ་ཁེ། ནི་དེ་རིང་གི་བརྙན་ཐུང་དེ་ག་རང་མཚམས་བཞག་ཡ་ཡིན། དེ་རིང་དགོང་དག་ནི། དེ་རིང་དགོང་དག་ག་རེ་བྱེད་ཀྱི་མིན་ཡ། སང་ཉིན་ག་རེ་བྱེད་ཀྱི་མིན་སྟོན་དགོས་ཡ། ནེག་སི་རྗེས་མ་གི་བརྙན་ཐུང་ནང་ལ་ཡ། ཨོ་ཁེ། ཚང་མ་ཚེ་རིང་ལོ་བརྒྱ།